རྣམ་པ་ཚོ་སྐུ་ཁམས་བཟང་། 2020ལོའི་ཨ་མི་རི་ཀའི་རྒྱལ་ཡོངས་འོས་བསྡུའི་ཐོག་གི་སྲིད་འཛིན་འོས་མི་གཙོ་བོ་གཉིས་ད་ལྟའི་སྲིད་འཛིན་ཌོ་ནལ་ཊམ་དང་སྲིད་འཛིན་གཞོན་པ་ཟུར་པ་ཇོ་བྷའི་ཌེན་རྣམ་པ་གཉིས་ལ་རྒྱབ་སྐྱོར་གནང་མཁན་བོད་མི་རེ་རེ་ལ་ང་ཚོས་ཁོང་རྣམ་པའི་ངོས་ནས་རྒྱབ་སྐྱོར་གནང་དགོས་པའི་རྒྱུ་མཚན་དང་དགོངས་ཚུལ་གང་དང་གང་ཡོད་མེད་ཐད་བཀའ་འདྲི་ཞུས་པ་དེ་གཤམ་ལ་གཟིགས་རོགས་གནང་། དང་པོ་ཐོག་མར་དེ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་ཡིན། ད་ལྟ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འགྲོ་དང་འགྲོ་བཞིན་པ་རེད། སོ་སོ་རང་ཉིད་བོད་པ་ཨ་མི་རི་ཀའི་མི་སེར་ཡིན་པའི་ཆ་ནས་ཨ་ནི་རྩ་ཆེ་བའི་འོས་ཤོག་འཕང་ཡ་འདི་ད་ལན་ལས་ཐོག་གི་སྲིད་འཛིན་ཌོ་ནལ་ཇེ་ཊམ་ལ་ཡང་སོ་སོའི་ངོས་ནས་དགའ་པོའི་ངང་ནས་རྒྱབ་སྐྱོར་ཞུ་ཡ་ཡིན། ཁོ་རང་ལ་རྒྱབ་སྐྱོར་ཞུ་དགོས་པའི་དགོས་པ་རྒྱུ་མཚན་མང་པོ་ཞེ་དྲག་ཡོད་རེད། ཡིན་ན་དེ་རིང་དུས་ཚོད་རྐྱེན་པས་མང་དག་ཅིག་ཞུ་ཐུབ་ཡ་མི་འདུག་ཡིན་པ་ནི་སོ་སོ་རང་ཉིད་བོད་པ་ཡིན་པའི་ཆ་ནས་ཨ་ནི་གནད་དོན་གཅིག་སྐོར་ལ་ཞུས་པ་ཡིན་ན། ཨ་མི་རི་ཀའི་སྲིད་འཛིན་ཊམ་གྱི་གཞུང་འཛིན་གྱིས་རྒྱ་ནག་ཐོག་ལ་ཡ་འཛིན་པའི་སྲིད་བྱུས། ལྷག་པར་དུ་ཚོང་འབྲེལ་གྱི་ཐོག་ནས་འཛིན་པའི་སྲིད་བྱུས་འདི་ད་ཆ་ད་རྒྱ་ནག་ལོ་3གྱི་སྔོན་གྱི་དཔལ་འབྱོར་གྱི་སྟོབས་ཤུགས་དང་ད་ལྟ་བསྡུར་བ་ཡིན་ན་ཏན་ཏན་དཔལ་འབྱོར་ཉམས་དམའ་རུ་ཕྱིན་བསྡད་པ་འདི་མངོན་གསལ་རེད། དངོས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྒྱ་ནག་གི་བཙན་གནོན་འོག་ལ་ཡང་ཚུད་བསྡད་པའི་ང་རང་ཚོ་བོད་རྒྱལ་ཁབ་རེད། ཡང་མི་རིགས་གཞན་པ་མང་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་ལྟ་བུ་ཆ་བཞག་པ་ཡིན་ན་ང་རང་ཚོ་གི་བོད་ཀྱི་བདེན་མཐའ་གསལ་ལ་ཡང་གང་ལྟར་བོད་པ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་དང་གནང་མུས་རེད། ཡང་སྒོས་དུ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་དཔལ་འབྱོར་གྱི་ཐོག་ནས་ཇི་ཙམ་གྱིས་ཉམས་དམའ་རུ་ཕྱིན་པ་ཡིན་ན་དེ་ཙམ་གྱིས་ང་རང་ཚོ་ལ་ཡང་ཅིག་གོ་སྐབས་སྤྱིར་བཏང་ཡོད་བསྡད་པ་ཁག་ལ་ཡང་གོ་སྐབས་ཆེ་བ་ཅིག་སོ་སོའི་ངོས་ནས་མཐོང་བསྡད་ཀྱི་ཡོད། གོ་སྐབས་ཟིན་ཡ་ཅིག་དེ་དང་འབྲེལ་བའི་ཐོག་ནས་ང་རང་ཚོ་བོད་མི་རིགས་ལ་ཡང་ཨ་ནི་སོ་སོའི་གི་དགྲ་བོ་འདི་ཇི་ཙམ་གྱིས་དམའ་རུ་ཕྱིན་པ་ཡིན་ན་ཨ་ནི་དེ་ཙམ་གྱིས་ང་རང་ཚོ་ལ་ཡང་སེམས་ཁམས་ཀྱི་རྒྱུ་ཆ་བློ་སྟོབས་རང་བཞིན་གྱིས་སླེབས་བསྡད་ཡག་གི་གོ་སྐབས་ཅིག་རེད་ལ་རང་བཞིན་གྱི་ཆོས་ཉིད་ཅིག་རེད། དེ་འདྲ་ཡིན་པ་སོང་ཙང་འདི་ང་རང་ཚོ་བོད་ཀྱི་རྩ་དོན་ལ་ཡང་ཏན་ཏན་ཕན་གྱི་འདུག་བསམ་བསྡད་ཀྱི་འདུག་དེའི་ནང་ལ་ཡང་བཙན་གནོན་འོག་ལ་ཚུད་བསྡད་པའི་མི་རིགས་དཔེར་ན་ཆ་བཞག་ན་ཧོང་ཀོང་རེད། ཤིན་ཅང་མི་རིགས་རེད། ནང་སོག་པོ་མི་རིགས་རེད། འོ་ད་གང་ལྟར་ཁོ་རང་ཚོ་ད་ལྟ་བར་དུ་རྒྱལ་སྤྱིའི་སྟེང་ནང་ལ་ཡང་ཞེ་པོ་ཞེ་པོ་ཅིག་ཐོན་ཐུབ་ཡོད་མ་རེད། ཡིན་པ་ཡིན་ན་འདས་པའི་ལོ་གཉིས་གསུམ་ནང་ལ་ཡང་ད་རྒྱལ་སྤྱིའི་སྟེང་ནང་ལ་ཡང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དགོས་ཡོད་ཟེར་བྱས་ཞེ་པོ་ཅིག་ཐོན་ཐུབ་བྱས་ཅིག་ཚད་མཐོ་པོའི་ལས་འགུལ་སྤེལ་ཐུབ་ཡོད། དེ་ཚོ་ཆ་ཚང་ཅིག་ཨ་མི་རི་ཀའི་སྲིད་འཛིན་ཊམ་སྲིད་གཞུང་གིས་རྒྱ་ནག་ཐོག་ལ་ཡང་ཚོང་འབྲེལ་གྱི་སྲིད་ཇུས་རྒྱ་ནག་གི་བཟོ་ཚོགས་ཨ་མི་རི་ཀ་ལ་ཡང་ཚུར་བཏང་བའི་སྐབས་སུ་སྒོ་ཁྲལ་རྒྱག་ཡག་དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་རྒྱ་ནག་འདི་ཨ་ནི་ཅིག་འཛམ་བུ་གླིང་ནུབ་ཕྱོགས་རྒྱལ་ཁབ་མང་པོ་རེད། ཨ་ནི་ལྷོ་ཨེ་ཤི་ཡ་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་རྒྱ་ནག་འདི་ཚོང་འབྲེལ་གྱི་ལམ་ནས་ཨ་ནི་ཅིག་སྲིད་ཇུས་གསར་བ་ཟིན་བྱས་ཨ་ནི་རྒྱ་ནག་ལ་ཡང་ད་ཅིག་རིམ་པས་གྱོང་གུན་ཆེན་པོ་ཅིག་རག་འགྲོ་གི་ཡོད་པའི་གི་གནད་དོན་འདིའི་ཐོག་ནས་ཨ་ནི་ང་རང་ཚོ་བོད་ཀྱི་རྩ་དོན་ལ་ཡང་སོ་སོ་རང་ཉིད་ཀྱིས་ཕན་གྱི་འདུག་བསམ་པའི་ཐོག་ནས་ཡིད་ཆེས་ཞུ་བསྡད་ཀྱི་ཡོད། ད་གཉིས་པ་དེ་སོ་སོ་རང་ཉིད་དེ་ད་ལྟའི་ཆ་ལ་ཡང་ཨ་མི་རི་ཀ་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ཅིག་ད་སྤྱིར་བཏང་ཊམ་སྲིད་གཞུང་གིས་ཅིག་ཨ་མི་རི་ཀའི་ཅིག་ནང་སྲིད་རེད། ཕྱི་སྲིད་རེད། དཔལ་འབྱོར་གྱི་སྲིད་ཇུས་མང་པོ་ཅིག་ལག་བསྟར་འགྲོ་དང་འགྲོ་བཞིན་པ་རེད། ཡིན་ན་ཡང་འདས་པའི་ལོ་3ནང་ལ་ཡང་སྲིད་ཇུས་ཆ་ཚང་ལ་ང་ཚོ་རྒྱབ་སྐྱོར་ཞུ་ཐུབ་ཡ་ཡོད་མ་རེད། མང་པོ་ཅིག་ཞུ་ན་འགྲིག་གི་མི་འདུག་ཁ་ཤས་ཅིག་མིན་ཡང་ང་རང་ཚོ་སོ་སོ་ངོས་ནས་བཟང་སྤྱོད་དང་འགལ་བ་དེ་འདྲ་མང་པོ་མཐོང་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ཨ་མི་རི་ཀའི་ཌོ་ནལ་ཊམ་སྲིད་གཞུང་གིས་ཨ་ནི་ཨ་མི་རི་ཀའི་དཔལ་འབྱོར་ཡར་རྒྱས་ཡོང་ཡག་གི་སྲིད་ཇུས་ཟིན་པ་འདི་ཨ་ནི་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གི་མང་པོ་ཅིག་གིས་ཏན་ཏན་ལམ་ལྷོང་ཡོང་གི་མ་རེད་བསམ་བསྡད་ཡག་གི་གནས་སྟངས་གཅིག་གི་སྒང་ལ་ཡང་ཨ་ནི་ཊམ་གྱིས་ཨ་ནི་དཔལ་འབྱོར་ཡར་རྒྱས་ཡོང་ཡག་གི་སྲིད་ཇུས་ཟིན་པ་དེའི་ནང་ནས་ནང་གསེས་གསུམ་ལ་ཡང་ཕྱེ་བྱས་ཁོ་རང་ལག་བསྟར་བྱས་ནས་འགྲོ་བ་འདི་ཨ་ནི་ད་ཆ་ཨ་མི་རི་ཀ་འདི་དཔལ་འབྱོར་གྱི་ཐོག་ནས་སྟོབས་སྔར་ལས་ལྷག་ཆགས་བསྡད་པ་འདི་དངོས་ཡོད་གནས་ཚུལ་རེད། དེ་འདྲ་ཡིན་པ་སོང་ཙང་ནང་གསེས་གསུམ་ཡོད་པ་ནང་ནས་དང་པོ་དེ་ཨ་ནི་ཚོང་པ་ཆེན་པོ་ཁོ་རང་ཚོ་ལ་ཡ་ཨ་ནི་ཁེ་བཟང་གི་དངུལ་ཁྲལ་རྒྱག་ཡ་དེ་བརྒྱ་ཆ་35ནས་21བར་དུ་མར་བཅག་ཨོ་དེ་ནས་ཨ་མི་རི་ཀའི་གཞུང་གིས་ཅིག་དངུལ་བཏང་བྱས་འཛུགས་སྐྲུན་དང་གསར་སྐྲུན་ལས་གཞི་མང་པོ་བརྩམས། ཨ་ནི་གསུམ་པ་དེ་ཨ་མི་རི་ཀའི་དངུལ་ཁང་ཆེན་པོ་ནས་ཨ་ནི་ཚོང་པ་ཆེན་པོ་ཁོ་རང་ཚོ་ལ་ཡ་དངུལ་བུ་ལོན་གཡར་ཡ་གི་ཨ་ནི་སྐྱེད་ཀ་དེ་ཚོ་ཆེན་པོ་ གཞུང་ལ་ཡང་མ་སྤར་རོགས་བྱེད་བྱས་བྱས་འབོད་སྐུལ་རིམ་པ་རབ་དང་རིམ་པ་ཞུས་བྱས། གང་ལྟར་གནད་དོན་གསུམ་གྱི་ཐོག་ལ་ཡང་ཨ་ནི་དཔལ་འབྱོར་ཡར་རྒྱས་ཡོང་ཡག་གི་སྲིད་ཇུས་ལག་བསྟར་བྱེད་པའི་བརྒྱུད་རིམ་གྱི་ཐོག་ནས་ཏན་ཏན་སྔར་བྱུང་མ་མྱོང་བའི་ཨ་མི་རི་ཀ་ལ་ཡང་དཔལ་འབྱོར་སྟོབས་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚང་མས་མཁྱེན་གྱི་རེད། ད་ལྟ་གནད་དོན་གསུམ་དེ་མར་རིམ་པས་ཕེབས་པ་ཡིན་ན་ལས་སླ་པོ་ཞེ་དྲག་རེད། ཚོང་པ་ཆེན་པོ་ཚོ་ཁོ་རང་ཚོ་ལ་ཡང་ཨ་ནི་ཁེ་འབབ་ཀྱི་དངུལ་ཁྲལ་དེ་ཞེ་པོ་ཅིག་རྒྱག་དགོས་མེད་ན་དངུལ་རང་བཞིན་གྱིས་སོ་སོ་ཀམ་པ་ནི་ལ་ཡང་བསྡད་བྱས་ཨ་ནི་ལས་མི་གསར་པ་འཚོལ་ཡ་རེད། ལས་མི་གསར་པ་བཅུག་ཡ་རེད། འོ་དེ་འདྲ་གི་ཐུགས་ཕན་གསོ་གི་ཡོད་རེད། ཨ་ནི་ཅིག་ཨ་མི་རི་ཀའི་གཞུང་གིས་གསར་སྐྲུན་དང་འཛུགས་སྐྲུན་ལས་གཞི་མང་པོ་བརྩམས་ཡོང་དུས་ཨ་ནི་ཡུལ་མི་ཁོ་རང་ཚོ་ལ་ལས་ཀ་མང་པོ་ཞིག་བབས་ཡོང་གི་ཡོད་རེད། ཨ་ནི་དངུལ་ཁང་ཆེན་པོའི་གི་དངུལ་བུ་གཡར་དེ་ཚོ་སྐྱེད་ཀ་ཆེན་པོ་མེད་པ་ཡིན་ན་དངུལ་མང་པོ་ཞིག་གཡར་བ་ཡིན་ན་སྐྱེད་ཀ་ཞེ་པོ་ཞིག་ཕུལ་དགོས་ཀྱི་མེད་པ་ཡིན་ན་ཨ་ནི་དངུལ་ལྷག་མ་ཚང་མ་ཡང་བསྐྱར་ལས་གཞི་གསར་པ་བརྩམས། ལས་མི་གསར་པ་དེ་འདྲ་བཙུགས་བྱས་གང་ལྟར་ཡང་དངུལ་སྐོར་ར་མང་པོ་ཞིག་ཐེབས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་མི་རི་ཀ་གི་ལོ་རྒྱུས་ནང་ལ་ཡང་བྱུང་མ་མྱོང་བ་ཨ་མི་རི་ཀའི་གི་ད་ལོ་བྱེད་ཆོག་ཡ་གི་ལོ་ཚད་ཡན་ནས་ཨ་ནི་ཅིག་ཁ་ཚོ་རྒན་ཡོལ་འགྲོ་མ་ཚར་བར་དུ་གི་ལོ་ཡུན་དེ་རིང་ག་ལ་ཡང་ཨ་ནི་ལས་མེད་ད་འདང་ངེས་འདྲ་པོ་ཆ་བཞག་ན་གསུམ་དང་ཕྱེད་ཀ་བར་དུ་ཟ་རུ་བ་དེ་ཚོ་དཔེ་མི་སྲིད་ཀྱི་ཚད་མཐོ་པོ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་མི་རི་ཀ་གི་དཔལ་འབྱོར་གྱི་སྲིད་ཇུས་ཀྱི་ལམ་ལྷོང་བྱུང་བ་དེ་ཡར་རྒྱས་དང་གྲུབ་འབྲས་ཐོན་པ་འདི་སོ་སོ་རང་ཉིད་ཡག་པོ་ཞེ་དྲག་རེད་བསམ་པའི་ཐོག་ནས་ཁོ་རང་ལ་ཡང་མུ་མཐུད་ནས་རྒྱབ་སྐྱོར་ཞུ་ཡ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ངའི་མིང་ཆོས་ལྡན་སྒྲོལ་དཀར་ཟེར་གྱི་ཡོད། ཨ་ནི་ང་ནི་ཇོ་བྷའི་ཌེན་ལ་ཡང་རྒྱབ་སྐྱོར་ཞུ་གི་ཡོད། ད་རྒྱབ་སྐྱོར་ཞུ་ཡ་དེ་ང་དོན་ཚན་ད་མང་པོ་ཡོད། ཡོད་དེ་ད་གཙོ་བོ་དེ་ནི་ཨ་ལས་ནད་ཡམས་དེ་འདུག་ཨ་ལོ། ད་ལྟའི་ད་ང་ཚོའི་ནད་ཡམས་དེ་མི་དཔེ་སྟོང་ཕྲག་མང་པོ་ཤི་བ་རེད། ཨ་ནི་དེའི་ཐོག་ལ་ཡིན་ན། སྲིད་འཛིན་གྱི་སྤྱི་ཟླ་དང་པོ་ཙམ་ནས་འདི་མཁྱེན་འདུག་ཨ། ནད་ཡམས་དེ་སྡུག་ཅག་ག་འདྲ་ཞིག་ཡོད་མེད་དེ། ཁ་སང་Bob Woodward ཟེར་དེ་ཨིན་ཊར་བིའུ་གནང་ནས། ཨ་ནི་སྤྱི་ཟླ་དང་པོ་ཙམ་ནས་མཁྱེན་ནས་ཁོ་རང་གི་མི་ལ་ཡང་འདི་མ་བཤད་པ་བྱས། མ་བཤད་པའི་སྒང་ལ། ཨ་ནི་འདི་དཔེ་ཁོ་ནད་ཆུང་ཆུང་རེ་ཡིན་པ་བརྩིས་གནང་ནས། ཨ་ནི་འདི་ཕུ་ལུ་དང་གཅིག་པ་རེད། ལོ་རེ་རེ་ལ་ཨ་ནི་ཕུ་ལུ་ནས་མི་མང་པོ་ཤི་གི་ཡོད་རེད། འདི་གལ་མ་རེད། དེ་འདྲས་གསུངས། ཨ་ནི་འདིའི་ཐོག་ལ་ག་ཚོད་རེད། རྒྱལ་ཁབ་རང་གི་ཅིག་གྲ་སྒྲིག་བྱས་འབྱོར་དང་ནད་འགོག་བྱེད་ཡ་དང་། ཅིག་མཁས་པ་ཚོས་ག་རེ་ལབ་དེ་ཚོ་ཡང་མ་ཉན་པ་བྱས། ཁོ་དཔེ་སྣང་ཆུང་གནང་ནས། ད་དངོས་གནས་མི་ནད་པ་ནད་ཡམས་སྡུག་ཅག་འདི་འདྲ་ཅིག་ཡོང་དུས་མི་ཤི་གི་ད་ཤི་གི་རེད་དེ། ཡིན་ནའི་ཤི་རྒྱུ་མང་པོ་དེ་འདྲ་ཡོང་གི་མེད་པ་འདྲ། མི་སྲིད་ཐོག་ནས་ཞུས་ནས་ཁོ་རང་སྲིད་འཛིན་གནང་ནས། རྒྱལ་ཁབ་ནང་ལ་མི་རིགས་གཅིག་མི་གཅིག་གཅིག་ལ་མ་དགའ་བྱེད་ཡ་དང་། ཨ་ནི་རྦད་དེ་དྲག་པོ། དྲག་པོའི་ཐོག་ནས་ཁོ་རང་གི་ངོས་ལ་ཡ་རྒྱབ་སྐྱོར་མེད་ན་དེ་ཚོ་གཅིག་དྲག་པོ་བྱེད་ཆོག་གས་ད་སྐུལ་སློང་སོགས་ཅིག་གནང་ནས། ཨ་ནི་འདི་གཙོ་བོ་དེ་ནི་ཁོ་རང་གི་འདི་འདི་རེད་འདུག་ངས་སེམས་བྱེད་དུས་དཔེ་རྒྱལ་ཁབ་ནང་ལ་དཔེ་ཐ་དད་རེ་བཟོས་ནས། ང་ད་ཁྱོད་ཟེར་ར་གཅིག་སྒྲིལ་ར་ཁྱོན་ནས་མེད་པ་བྱས། ཨ་ནི་དེའི་ཐོག་ལ་འདི་ག་རེ་ཟེར་དགོས་རེད། ཁོ་རང་གི་གཙོ་བོ་དེ་ནི་གཅིག་གི་མི་རིགས་དཀར་པོའི་ཞེན་དེ་ཞེ་པོ་ཆེན་པོ་འདུག་ཨ་ལོ། མི་རིགས་དཀར་པོ་དེ། ད་མི་གཅིག་སྐྱོ་མི་རིགས་དཀར་པོ་བྱས་དེའི་ཐོག་ལ་རྒྱུ་ནོར་ཆེན་པོ་ཡོད་པ་དེ་ཚོ་ཡང་དཔེ་གཅིག་ཕན་ཐོགས་ཡོད་པ་མ་གཏོགས་མི་གཅིག་ད་སྡུག་པ་དང་སྐྱོ་བ་དང་དེ་གའི་དེ་ཡང་བསམ་བློ་ཁྱོན་ནས་མེད་པ་དེ་འདྲ་ར་ཅིག་འདུག་དཔེར་ན་སྐུ་མདུན་གྱིས་ག་རེ་ཟླ་ཉིན་བཀའ་གནང་སོང་ཨ། ཨིན་ཊར་བིའུ་ཅིག་ནང་ལ། ཨ་ནི་ཁོ་རང་ཨི་མོ་ཤན་དེ་ཅིག་ཁྱད་མཚར་ར་ཅིག་འདུག་ཀོམ་པི་ལི་ཀེ་ཊེཌ་བཀའ་གནང་སོང་སྐུ་མདུན་གྱིས། Complicated, more lacking moral principles བཀའ་གནང་སོང་ཨ་སྐུ་མདུན་གྱིས། ཅིག་མི་དེ་ཁྱད་མཚར་ཉི་མ་གཅིག་སྐད་ཆ་གཅིག་བཤད་ཉི་མ་གཅིག་སྐད་ཆ་མ་འདྲ་བཤད་དེ་འདྲ་ཅིག་འདུག་ཨ་ནི་དེའི་ཐོག་ལ་རྦད་དེ་ཨ་མི་རི་ཀ་དང་པོ་ཡིན་ཟེར་ཡ་གི་རྦད་རང་ཤེད་ཚ་པོ་ཞེ་པོ་ཅིག་དེ་འདྲ་ཅིག་འདུག་ཨ། རྒྱལ་ཁབ་གཞན་དག་དང་སྙིང་ཅིག་ མཐུན་སྒྲིལ་བྱས་ནས་མཉམ་འབྲེལ་གྱི་ཐོག་ནས་ཅིག་བྱེད་དགོས་ཡ་མེད་པ་བྱས། ང་རང་ང་རང་ཚོ་བྱེད་ཀྱི་ཡིན་ཟེར་ཡ་ཅིག་དཔེ་རང་ཤེད་ཚ་བོ། ཊམ་གྱིས་ཁོ་རང་གི་གསུང་ཡག་ལ་ཡ་ཅིག་དྲག་པོ་རུ་ཞེ་དྲག་གསུང་གི་འདུག་ཨང་། རྒྱ་ནག་ངོས་ཕྱོགས་ལ་ཡ། དེ་ནས་ཡིན་ན་འཆར་གཞི་རང་འདྲ་ཅི་ཡང་མི་འདུག་ཨང་། ཅིག་དེང་གི་རྒྱ་ནག་ལ་ཡ་ཁ་གཏད་བཅག་ཡ་བྱེད་སྟངས་འདུག་སེ་བྱེད་དགོས་རེད། འདི་བྱེད་དགོས་རེད་ཟེར་ཡ་གི་འཆར་གཞི་མེད་པ་བྱས། ཁ་ནས་ཞེ་དྲག་ཚ་པོ་རུ་ཞེ་དྲག་དྲག་པོ་ཞེ་པོ་ཅིག་གསུངས། འདི་ད་བའི་ཌེན་གྱིས་གསུངས་ན། རྒྱ་ནག་ལ་ཅིག་དཔལ་འབྱོར་ཅིག་གི་ཐོག་ནས་ཁ་གཏད་བཅག་དགོས་ཡོད་ན། རྒྱལ་ཁབ་གཞན་དག་དང་མཐུན་སྒྲིལ་བྱས། རྒྱལ་ཁབ་གཞན་དག་དང་མཉམ་དུ་ཨ་ནི་རྒྱ་ནག་ལ་ཡ་ག་ཚོད་རེད་ཁ་གཏད་བཅག་ན་འདི་ཞེ་པོ་ག་ཚོད་རེད་ཕུགས་ལ་ཕན་པ་དང་ག་ཚོད་རེད་ནུས་པ་ཆེ་ཡོང་གི་རེད། འོ་འདི་ང་རའི་འདི་འདི་བསམ་གི། སོ་སོ་གཅིག་པོ་གི་ད་ག་ཞེ་དྲག་ཚ་པོ་རེད་ཅེས། དཔེར་ན་ཧོང་ཀོང་ལ་ར་ཅིག་ཡིན་ནའི་ཊམ་གྱིས་དང་པོ་ད་བ་ཅིག་དྲག་པོ་རེ་གསུངས་ཤོག་ཧོང་ཀོང་མི་དེ་ཚོ་དངོས་གནས་ཅིག་རྒྱ་ནག་ནས་དབང་ཆ་ཟིན་དུས་རོགས་རམ་བྱས་གནང་མ་སོང་ཨ་གེ་གེ། ཨ་ནི་དེའི་ཐོག་ལ་དཔེར་ན་ཤིན་ཅང་ལ་ར་ཅིག་ཡིན་ནའི་མི་མང་པོ་དེ་གས་དེ་རྒྱ་མིས་ཨ་འདྲ་ཌི་ཊེན་བྱས་འདུག་བཅུག་བཞག་ཡོད་ན། དེ་ཚོའི་ཐོག་ལ་ཡི་ག་གེ་ག་ཚོད་རེད། རྒན་ད་རུ་ཅིག་དེ་འདྲ་གེ་གནང་མ་སོང་ཨ། ད་ག་ནང་བཞིན་བོད་པ་ཡིན་ནའི་རེད། ང་ཚོ་ཅིག་མི་རིགས་གྲངས་ཉུང་ལ་ཁོ་རང་སྤྱི་བཏང་ཐོག་ཅིག་ག་ཚོད་རེད་མཐོང་ཆུང་ར་བྱེད་ཀྱི་འདུག་ཨ། བྱས་ཙང་ང་རང་ཚོའི་མི་རིགས་དེ་དངོས་གནས་དེ་བ་ཡིན་ནའི་རེད། མི་རིགས་ཅིག་brown དང་black ཟེར་གྱི་ཡོད་རེད་བ། དེའི་ཁོངས་ལ་ཡིན་ཙང་དེ་གས་དེ་དེང་གི་ཅིག་རྒྱབ་སྐྱོར་རབ་ཅི་ཡོད་མ་རེད། ད་ཨ་འདི་ཁོ་རང་རྒྱ་ནག་ལ་ཡ་ཡ་ལ་རབ་ཅིག་བྲིས་ནས་དེ་ཅིག་ག་ཡིན་ཟེར་ན་ཁོ་རང་གི་འགན་མ་ལེན་པ་དེ། ཕ་གིའི་ཕ་ཆོས་ལ་ཡ་ཅིག་ཡ་ལ་མང་པོ་བྲིས་ན་ཁོ་རང་གི་ནོར་དེ་ཕར་སྦས་ཡག་བཟོ་རེ་ཅིག་དེ་འདྲ་རེ་ཞིག་འདུག་ངས་རྒྱ་ནག་གི་ཡག་ག་བྱས་པ་གི་མ་རེད། མ་གཞི་ཊམ་གྱིས་ཐེངས་གཅིག་ཞི་ཅིན་ཕིང་ཞིག་ལ་བསྟོད་ར་ཞེ་དྲག་བཏང་གནང་སོང་ང་། བས་དེ་ཞི་ཅིན་ཕིང་དེ་ཊེན་སི་པེ་རེན་ཊི་རེད་ཟེར་ཡ་རེད། ག་ཚོད་རེད། གཅིག་ནས་གཅིག་གསུང་ཡང་ཁ་ནས་གཞན་དག་ཅིག་ནས་མ་འདྲ་ཅིག་གསུང་གི་འདུག་ང་། ནའོ།